ཨ་ནི་ངས་འདི་ལ་ཨ་ནི་ང་ཚོ་གི་དགྲ་བོ་འདི་དགོང་ལ་འདུག་དགྲ་བོ་རྒྱ་ནག་དམར་པོའི་གཞུང་གི་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གཞུང་གི་ཧྥི་ལེག་རེད། འདི་གི་ཆེད་དུ་ང་ཚོ་བོད་མི་ས་ཡ་མང་པོ་ཚེ་སྲོག་ཤོར་ཡོད་རེད། ཁོང་ཚོ་བསད་ཡོད་རེད། དེ་རྗེས་དེ་ད་ལྟ་ཡིན་ན་2009་ནས་ད་ལྟ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཐམ་པ་ཚེ་སྲོག་ཤོར་ཡོད་རེད། དེ་རྗེས་དེ་ཙམ་པ་ལ་པཎ་ཆེན་རིན་པོ་ཆེ་བའི་ཆབ་སྲིད་བཙོན་པ་བོ་ཚང་མ་མང་པོ་ཅིག་ད་ལྟ་རྒྱ་ནག་གི་བཙོན་ཁང་ལ་མྱངས་དང་མྱོང་བཞིན་པ་རེད། ད་ལྟ་བོད་ནང་ལོགས་ལ་དེ་འདྲ་གི་སྡུག་པོ་མྱོང་གི་ཡོད་རེད། དེ་རྗེས་དེ་ང་རང་རང་དབང་ལུང་པ་ཡོད་དེ་ང་དེ་རེད་ཁ་ཐུག་ཆགས་ཟེར་དེ་རྒྱ་ནག་དམར་པོའི་གཞུང་ཡིན། ཨ་ནི་དེ་འདི་ཁྱོད་རང་ཚོའི་དགོང་ལ་མཐོང་གི་འདུག་ཨོ་དེ་འདྲ་ཡིན་དུས་ཙམ་པ་ལ་འདི། ཨ་ནི་ང་ཚོ་གི་བོད་རྒྱལ་ཁབ་1959་ལོ་བོད་རྒྱལ་ཁབ་བཙན་འཛུལ་བྱས་ཡོད་རེད། ཁྲིམས་འགལ་གི་ཐོག་ནས། ད་རྒྱུ་དེ་ད་ལོ་ངོ་60་། ད་ལོ་ནས་ལོ་ངོ་64་འགྲོ་ཡོད་རེད། ང་ཚོ་གི་དགྲ་བོ་གཅིག་ད་ཡོད་རེད། གཅིག་ད་རྒྱ་ནག་དམར་པོའི་གཞུང་རེད། ད་རྒྱུ་དེ་ཙམ་པ་ལ་ངས་འདི་ལ་ང་ཚོ་རྒྱ་ནག་དམར་པོའི་གཞུང་ལ་ཨ་ནི་ངས་ངོ་རྒོལ་བྱས་ནས་ཞི་བའི་ལས་འགུལ་ད་རྐང་འཁོར་གི་ལམ་ཁ་ནས་ཟླ་བ་གཉིས་ད་ཅིག་འགྲོ་སོང་། ད་རྒྱུ་དེ་ངས། མི་ཚེ་ནང་ལོགས་ཀྱི་དགྲ་བོ་དེ་རྒྱ་ནག་དམར་པོའི་གཞུང་རེད། དེ་རྒྱུ་དེ་ངའི་རེ་བ་དེ། ང་དོན་ཚན་བཞི་ལྔ་ཡོད། ངའི་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་འཁོར་བའི་དོན་ཚན་དང་པོ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པ་དང་རྒྱལ་བ་རིན་ཕ་ས་ཕ་ཡུལ་ལ་ད་ལྟ་རང་ཕེབས་དགོས་ཀྱི་ཡོད། ཨ་ནི་ང་ཚོ་བོད་ཀྱི་ལ་རང་དབང་དགོས་ཀྱི་ཡོད། ཨ་ནི་བོད་ཀྱི་ནང་ལོགས་ལ། ཨ་ནི་རྒྱ་ནག་གི་བོད་དུ་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དེ་ཚོ་རྩ་མེད་བཏང་ཡས་དེ་ཚོ་མཚམས་འཇོག་བྱ་དགོས་ཡོད། ཨ་ནི་བོད་དེ་དུས་ནམ་ཡང་རྒྱ་ནག་གི་ཆ་ཤས་མིན། ཨ་ནི་ང་ཚོ་བོད་ལ་རང་དབང་དགོས། རྒྱ་ནག་དམར་པོས་ཁྱེད་རང་ཚོ་འདོད་པ་ཁེངས་སོང་ཨ་ལ་ནི་རྒྱ་ནག་དམར་ཤོག་གཞུང་ལ་ངས་ལབ་གི་ཡོད། དེ་རྗེས་དུས་ད་གཞིས་བྱེས་བོད་མི་ད་ལྟ་རང་མཉམ་འཛོམས་ཡོང་བ་དང་རྒྱལ་བ་རིན་པོ་ཆེ་རྩེ་པོ་ཏཱ་ལ་གི་མདུན་ལ་ད་ལྟ་རང་ཕེབས་དགོས་ཀྱི་ཡོད། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར་ནས། ཨ་ནི་ངས་འདི་ལ་རྒྱ་ནག་དམར་པོ་གཞུང་ང་ཚོ་གི་རྒྱ་ནག་དམར་ཤོག་གི་མི་བསད་ཀྱི་ཡོད་མ་རེད། ང་ཚོ་ཞི་བའི་སྒོ་ནས་ང་ཚོ་གི་ཧག་རྒྱ་ད་རྒྱ་ནག་དམར་པོའི་གཞུང་། Chinese Communist, your enough is enough. Free Tibet. Long live His Holiness the 14th Dalai Lama, return to his homeland Tibet. ད་ཁྱེད་རང་ཚོ་ལྟ། དེ་རྗེས་དུས་ངས་འདི་བརྡ་འདི་རྒྱ་ནག་དམར་ཤོག་གཞུང་ལ་གཏོང་གི་ཡོད། ཨ་ནི་ངས་རྒྱ་ནག་དམར་ཤོག་གཞུང་ལ་འདི་གཏོང་ནས་རྗེས་ལ་ཨ་ནི་ངས་རྒྱ་ནག་དམར་ཤོག་གཞུང་ལ་ངས་འདི་ཁོ་རང་ཚོ་ལ་གཏོང་ཡ་ཡིན། དེ་རྗེས་དུས་ཙམ་པ་ལ་ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་གི་ལྷ་ས་ཉིན་མོ་དེ་ལ་ཨ་ནི་རྟེན་འབྲེལ་ཡག་པོ་རེད། དེ་རྗེས་དུས་ང་ཚོའི་དགྲ་བོ་དམར་པོའི་འདི་གི་ང་ཚོ་ཤ་ཁྲག་གཅིག་པ་མང་པོ་བསད་བསྡད་ཡོད་རེད། ང་པཱ་ལགས་ཡིན་ན་འདི་གི་ཧྥི་ལེག་འདི་གི་འོག་ནས་བཙོན་ཁང་ལ་ལོ་14་ལ་ངའི་པཱ་ལགས་བཙོན་ཁང་ལ་བསྡད་སོང་། རྒྱ་ནག་དམར་པོའི་གཞུང་གི་དེ་འདྲ་གི་སྡུག་པོ་གཏོང་གི་འདུག་ཁྱོད་རང་ཚོ་སྡུག་པོ་གཏོང་གི་མེད་ན་ང་སྡུག་པོ་གཏོང་གི་འདུག་ཨོ་དེ་འདྲ་ཞིག་ཡིན་པའི་ཆ་ནས་ད་ལྟ་ང་ཁ་ན་ཌ་ལ་པཱ་ལགས་མ་ལ་ཐུག་དགོས་བསམ་ན་ཐུག་ཆོག་ཡ་གི་དེ་འདྲ་གི་རང་དབང་མི་འདུག་ཁ་ན་ཌ་ད་རང་དབང་འདུག་ད་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་གི་ངས་ང་པཱ་ལགས་མ་ལ་ད་མ་ཐུག་གི་ལོ་མང་པོ་འགྲོ་སོང་། ཨོ་དེ་ད་ཁྱོད་རང་ཚོ་ད། དེ་རྗེས་དུས་ཙམ་པ་ལ་ངས་རྒྱ་ནག་དམར་ཤོག་གཞུང་ལ་ཁ་ཐུག་ཆགས་ཀྱི་ཡོད་ད། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་ད་ལྟ་རང་ཕ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད། བོད་རང་དབང་དགོས། བོད་རྒྱལ་ལོ། འོ་འདི་རེད། འདི་ང་ཚོ་རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་འཛུལ་གྱི་ཁྲིམས་འགལ་གྱི་སྟེང་ནས། འདི་ཆེད་དུ་ང་ཚོ་བོད་པ་མང་པོ་ཚེ་སྲོག་ཤོར་ཡོད་རེད། དེ་རྗེས་དེ་ཙམ་པ་ལ་ད།